Excellent questions. Some of them nobody knows the answer to. So I don't expect that for all of these good questions you can ask me and I can tell you, because some of them nobody knows. བྱས་ཙང་དྲི་བ་དཔེ་ཡག་པོ་འདུག་གལ་སྲིད་ཟླ་བ་དྲུག་བདུན་ཕྲག་གཅིག་མ་ཡིན་པ་བྱས་ཟླ་བ་དྲུག་འདི་འདྲའི་ཡོད། ཟླ་བ་དྲུག་ཡོད་ན་ཨ་ནི་དྲི་བ་འདི་ཚོ་ཚང་མས་ཀྱི་ངེད་ཀྱི་ལན་རྒྱག་ཐུབ་ས་རེད་ལབ་ན་ད་དུང་ངེད་ཀྱི་སྐྱག་རྫུན་བཤད་ཀྱི་ཡོད་རེད། འགོ་ཚུགས་ས་ལན་རྒྱག་ཐུབ་ཡ་ཡོད་མ་རེད། དྲི་བ་ཁ་ཤས་དྲི་བ་ཡག་པོ་ཡོད་མིན་ལ་མ་ལྟོས་པའི་གི་དྲི་བ་འདི་ཚོ་ལ་ལན་ང་ཙམ་མ་ཟད་སུ་གང་ཡང་ཡོད་མ་རེད། རྒྱག་ཐུབ་ཡ་གི་ལན་ཡོད་མ་རེད། In general, modern physics has two main basic theories. One is quantum theory, and the other is the theory of relativity. And the theory of relativity is all about space and time. So some of you ask questions about space and time. I can answer those, but you should be aware we're not doing quantum theory. And that theory, general relativity, is by itself very well understood. And I think we can answer those questions very clearly. བྱས་ཙང་ད་ད་ལྟའི་ཆ་ལ་ཨ་ནི་ཚན་རིག་ནང་ལོགས་ལ་རྩ་བའི་ཆ་ནས་ཡིན་པ་ཡིན་ན་ཨ་ནི་སྡེ་ཚན་གཉིས་སུ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་གཅིག་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་པ་ད་རྣམ་གཞག་གཙོ་བོ་གཉིས། བྱས་ཙང་གཅིག་ཚད་རྡུལ་དངོས་ཁམས་རིག་པའི་རྣམ་གཞག་ཟེར་ཡ་གཅིག་དང་ཨ་ནི་གཅིག་ད་ལྟ་ཨ་ནི་ལྟོས་གྲུབ་ཀྱི་རྣམ་གཞག་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ལྟ་ཨ་ནི་དྲི་བ་གི་ནང་ལོགས་ལ་ཨ་ནི་དུས་དང་བར་སྣང་གི་གནས་སྟངས་དེ་ཚོ་ཨ་ནི་ཤེས་འདོད་ཡོད་ཟེར་གྱི་སྐད་ཆ་བཤད་ཀྱི་འདུག་དུས་དང་བར་སྣང་གི་སྐད་ཆ་བཤད་ཡ་དེ་ཚོ་ཚང་མ་ཨ་ནི་ལྟོས་གྲུབ་རྣམ་གཞག་གི་སྐད་ཆ་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་དུས་དང་བར་སྣང་གི་དྲི་བ་དྲིས་ན་ངས་ཀྱི་ལན་རྒྱག་ཐུབ་རེད་དེ་རྒྱག་ཆོག་རེད། དེ་ནི་ཡིན་པས་ན་ཡང་འདི་ཚད་རྡུལ་དངོས་ཁམས་རིག་པའི་སློབ་ཚན་ནང་ལོགས་ལ་འགྲོ་གི་ཡོད་མ་རེད་ད། བྱས་ཙང་ད་གཅིག་ལྟོས་གྲུབ་ཀྱི་རྣམ་གཞག་གི་ནང་ལོགས་ནས་གཅིག་གི་ལྟོས་གྲུབ་རྣམ་གཞག་གི་བརྗོད་བྱ་གཙོ་བོ་དེ་ཨ་ནི་དུས་དང་བར་སྣང་དང་དེ་ཚོའི་སྐོར་ལ་རེད། དུས་དང་བར་སྣང་གི་སྐོར་ལ་ཨ་ནི་གཅིག་གི་ལྟོས་གྲུབ་ཀྱི་རྣམ་གཞག་གི་ནང་ལོགས་ཁོ་ཨ་ནི་རྒྱས་ཤིང་རྒྱས་པ་བཤད་ཡ་ཡོད་རེད། So the quantum theory, if you think of the physical world as matter moving in space and time, then you need a theory of space and time and you need a theory of matter. And quantum mechanics is the theory of matter that we have. བྱས་ཙང་ད་ཁྱེད་རང་གི་གཟུགས་ཅན་གྱི་ཤེས་བྱ་དེ་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་དུས་དང་བར་སྣང་གི་ནང་ལོགས་ལ་ཨ་ནི་འགུལ་སྐྱོད་བྱེད་བསྡད་མཁན་གྱི་ཨ་ནི་གཟུགས་ཅན་གྱི་དངོས་པོ་བེམ་རྫས་ཟེར་ཡ་འདི་ཡོད་པའི་གི་འཇིག་རྟེན་ཞིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་དུས་དང་བར་སྣང་འདི་ལྟོས་གྲུབ་ཀྱི་རྣམ་གཞག་གིས་བཤད་ཀྱི་ཡོད་རེད། འདིའི་ནང་ལ་འགྲོ་བསྡད་མཁན་གྱི་ཨ་ནི་བེམ་རྫས་ཟེར་གྱི་ཡོད་ན་རེད། བེམ་གཟུགས་ཟེར་གྱི་ཡོད་ན་རེད། མེ་ཊར་ཟེར་ཡ་འདི་ཚོའི་སྐོར་ལ་གནས་སྟངས་ག་རེ་རེད་ཟེར་ཡ་འདི་ཨ་ནི་ཚད་རྡུལ་དངོས་ཁམས་རིག་པས་བཤད་ཀྱི་ཡོད་རེད། Now, whereas the theory of relativity is a very clear theory, nobody agrees about quantum mechanics, about what it is telling us about the world. This is all very, very controversial. བྱས་ཙང་ལྟོས་གྲུབ་ཀྱི་རྣམ་གཞག་ཟེར་ཡ་འདི་ཨ་ནི་ང་ཚོ་ཚང་མས་ཀྱི་ད་ག་ལ་ང་ཚོ་ཨ་ནི་མགོ་ཚོས་དེ་ངས་འདི་ཨ་ནི་རྩོད་མེད་ཡོངས་གྲགས་ཀྱི་ཨ་ནི་ཁས་ལེན་མཁན་གྱི་རྣམ་གཞག་ཆགས་ཀྱི་ཡོད་རེད། ཡིན་པས་ན་ཡང་ཨ་ནི་ཚད་རྡུལ་དངོས་ཁམས་རིག་པ་ཟེར་ཡ་འདི་ཨ་ནི་ད་ལྟ་ཡིན་པས་ན་ཡང་ཨ་ནི་རྦད་དེ་མགོ་རྙོག་པོ་ཞེ་པོ་ཅིག་ཡིན་བསྡད་པ། ཨ་ནི་ཕན་ཚུན་གྱི་ཨ་ནི་བཞེད་པ་མི་མཐུན་པ་ཨ་ནི་མང་པོ་ཞེ་པོ་ཅིག་ཡོད་བསྡད་དུས་ཙམ་པ་ལ་ཨ་ནི་ཚང་མས་ཀྱི་ཡོངས་ཁྱབ་ཁས་ལེན་ཡན་ཅིག་ཨ་ནི་འགྲེལ་བཤད་རྒྱག་སྟངས་ཅིག་ཡོད་མ་རེད། The only thing everybody is sure of is that in some way the physical world is very, very strange and at atomic scales doesn't behave the way you think it does. ཡིན་ན་ཡང་ཚད་རྡུལ་དངོས་ཁམས་རིག་པ་ནང་ལོགས་ལ་ཐམས་ཅད་ཀྱིས་ཁས་ལེན་བསྡད་ཡག་གི་གནས་ཚུལ་ག་རེ་ལབ་ཡིན་པས་ན། ཨ་ནི་རྡུལ་ཕྲན་གྱི་རིམ་པ་ལ་མར་སླེབས་ཡོང་དུས་ཙམ་པ་ལ་དངོས་པོ་ཕྲ་མོའི་གི་རིམ་པ་ལ་སླེབས་ཡོང་དུས་ཙམ་པ་ལ་འདིའི་སྐབས་ཀྱི་ཨ་ནི་འཇིག་རྟེན་གྱི་རྣམ་འགྱུར་སྟོན་སྟངས་འདི་དང་ཨ་ནི་དངོས་པོ་རགས་པའི་སྐབས་སུ་འཇིག་རྟེན་གྱི་རྣམ་འགྱུར་སྟོན་སྟངས་འདི་གཉིས་གཉིས་གཅིག་པ་མ་རེད་ཤག་ཐ་དད་རེད་ཤག་དངོས་པོ་ཕྲ་མོའི་གི་འཇིག་རྟེན་འདི་ཨ་ནི་ཡ་མཚན་པོ་ཞེ་པོ་ཅིག་འདུག་ཟེར་ཡ་འདི་ཙམ་ཅིག་ཨ་ནི་ཐུན་མོང་གི་ཁས་ལེན་ཡ་ཆགས་བསྡད་ཡོད་རེད་ཟེར། And then the last part is that you have the theory of relativity is the way we explain gravity. And quantum theory is the way we explain all the other forces, electromagnetism, the strong force, and the weak nuclear force. བྱས་ཙང་ད་དེ་ག་ནང་བཞིན་ད་གཅིག་གི་ལྟོས་གྲུབ་རྣམ་གཞག་ཟེར་ཡ་འདི་གི་ཁོ་ཨ་ནི་ཤུགས་བཞི་གི་འགྲེལ་བཤད་རྒྱག་སྟངས་ཐོག་ནས་སྐད་ཆ་བཤད་པ་ཡིན་པས་ན་འཐེན་ཤུགས་ཀྱི་ཤུགས་འདི་འགྲེལ་བཤད་རྒྱག་གི་ཡོད་རེད། འདི་མ་ཡིན་པའི་གི་ཨ་ནི་ཤུགས་གཞན་པ་གསུམ་ཡོད་པ། གློག་ཁབ་ལེན་གྱི་ཤུགས། ཨ་ནི་དྲག་ཤུགས་དང་ཞན་ཤུགས་ཟེར་ཡ་ཤུགས་འདི་ཚོ་གསུམ་འདི་ཨ་ནི་སུས་ཤེས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཚད་རྡུལ་དངོས་ཁམས་རིག་པས་འགྲེལ་བཤད་རྒྱག་གི་ཡོད་རེད། And what we think is because in the actual world, we're affected by gravity and by electromagnetism and by the strong and weak nuclear forces all at the same time, there has to be a single unified theory that brings both of these together. བྱས་ཙང་ད་ང་ཚོ་སྤྱིར་བཏང་ཨ་ནི་ང་རང་ཚོ་གི་ཨ་ནི་དངོས་ཡོད་ཀྱི་འཇིག་རྟེན་གྱི་ནང་ལོགས་ལ་ཨ་ནི་ང་ཚོའི་གི་སྟེང་ལ་ཤུགས་བཞི་ཀ་ཨ་ནི་ལྷན་ཅིག་ཏུ་ཨ་ནི་བྱ་བ་བྱེད་ཀྱི་ཡོད་རེད། ཟས་ཀྱི་འཐེན་ཤུགས་ཀྱི་ཤུགས་ཡིན་ནའི་རེད། གློག་ཁབ་ལེན་གྱི་ཤུགས་ཡིན་ནའི་རེད། ཨ་ནི་རྡུལ་ཕྲན་གྱི་ཞེན་ཤུགས་དང་དྲག་ཤུགས་གཉིས་ཀ་ཨ་ནི་ང་ཚོ་ཚང་མ་དུས་མཉམ་དུ་ང་ཚོ་ཚང་མའི་གི་སྟེང་ལ་བྱ་བ་བྱེད་ཀྱི་ཡོད་པ་སོང་ཙང་། སྤྱི་ཡོངས་ཀྱི་ཐོག་ནས་མིའི་གི་བསམ་བློ་བཏང་སྟངས་མང་པོ་ཅིག་ལ་ག་རེ་བསམ་བློ་བཏང་གི་ཡོད་རེད་ལབ་ཡིན་པས་ན། ཤུགས་འདི་ཚོ་བཞི་ཀ་ཨ་ནི་འགྲེལ་བཤད་རྒྱག་ཐུབ་མཁན་ཐུན་མོང་གི་ཨ་ནི་རྣམ་གཞག་ཅིག་དགོས་ཀྱི་འདུག་རྣམ་གཞག་ཅིག་ཡོད་རེད་ལབ་བྱས་ཨ་ནི་བཤད་བསྡད་མཁན་ཡོང་གི་ཡོད་རེད། But nobody knows how to do that, and if you can figure it out, you'll get a Nobel Prize in Physics. ཡིན་ན་ཡང་ཨ་ནི་འདི་འདྲའི་གི་ཨ་ནི་ཐུན་མོང་རྒྱ་ཁྱབ་ཀྱི་ཨ་ནི་རྣམ་གཞག་ཅིག་ད་ལྟ་བར་དུ་རྙེད་ཡོད་རེད་པས་ཟེར་ན་རྙེད་ཡོད་མ་རེད། རྣམ་གཞག་དེ་ག་འདྲས་དགོས་ཀྱི་ཡོད་མེད་འདི་ཨ་ནི་འཚོལ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོས་ཀྱི་འཚོལ་ཐུབ་པ་བྱས་པ་ཡིན་པས་ན་ནོ་བེལ་གཟེངས་རྟགས་རག་གི་རེད་ད། Okay? So I'll try and answer as many of the questions. I certainly won't be able to get to all of them. I'll try and answer questions. You'll just have to ask me again because I can't. They were great questions, but I can't keep them all in my mind. བྱས་ཙང་ད་ཁྱེད་རང་ཚོ་གི་དྲི་བ་མང་པོ་ཡོད་རེད། དྲི་བ་མང་པོ་དེ་ཚོ་ཚང་མ་དྲི་བ་ཡག་པོ་དཔེ་འདུག་ཡིན་ན་ཡང་དེ་ཚོ་ཚང་མ་ལན་རྒྱག་མ་ཐུབ་པ་ཡིན་པས་ན་གང་མང་མང་ཨ་ནི་ལན་རྒྱག་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། སྤྱིར་བཏང་དྲི་བ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དྲི་བ་ཡག་པོ་ཡོད་ནས་ང་ད་ལྟ་དྲན་གྱི་མི་འདུག་བྱས་ཙང་བསྐྱར་དུ་ཨ་ནི་ཁྱེད་རང་ཚོ་གི་དྲི་བ་དེ་དྲི་གི་དྲི་གི་ཨ་ནི་ལན་རྒྱག་གི་རྒྱག་གི་འགྲོ་གི་ཡིན་ད། Okay. So let me start by unteaching you some things that you've already been taught. བྱས་ཙང་ད་འགོ་བཙུགས་ཡས་དེ་ག་པར་བཙུགས་ཡིན་ལབ་ཡིན་པས་ན། ཁྱེད་རང་ཚོ་འདིའི་སྔོན་ལ་སྦྱངས་ཟིན་པའི་གི་ཨ་ནི་གནས་ཚུལ་ཁ་ཤས་ཨ་ནི་འདི་འདྲས་མ་རེད་ད་ཟེར་ཡ་གི་ཨ་ནི་བཤད་པའི་གི་ཐོག་ནས་ཨ་ནི་སློབ་ཚན་དེ་འགོ་བཙུགས་ཡིན། Just trust me. ང་ལ་ཡིད་ཆེས་བྱེད་ཨ་ལ། Over there, there's a picture of an atom. ཁྱེད་རང་ཚོ་ཕར་ལ་ཨ་ནི་རྡུལ་ཕྲན་གྱི་ཨ་ནི་རི་མོ་ཅིག་བྲིས་ཤག That looks something like that. དེ་འདྲའི་འདྲ་བོ་ཅིག་བྲིས་ཤག་འདུག་ཕར་ལ། And I know you know this because you asked some questions about it. བྱས་ཙང་ཨ་ནི་ངས་ཀྱི་ཕར་ལ་མཐོང་སོང་། དེ་ག་ནང་བཞིན་དེ་དང་འབྲེལ་བའི་གི་ཁྱེད་རང་ཚོ་གི་ཨ་ནི་དྲི་བ་དེ་འདྲ་དྲིས་སོང་། And in this picture, you have the nucleus of the atom རི་མོ་འདིའི་ནང་ལོགས་ལ་བལྟས་པ་ཡིན་པ་ན་རྡུལ་ཕྲན་འདི་གི་གཏེར་རྡུལ་དེ་ཡོད་རེད། And then you have, these are supposed to be electrons that are orbiting around the atom. དེ་ག་ནང་བཞིན་ཨ་ནི་རྡུལ་ཕྲན་འདི་གི་ནང་ལོགས་ལ་གཏེར་རྡུལ་ལ་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་ད་གློག་རྡུལ་འདི་འདྲའི་ཨ་ནི་ཡོད་པ་ནང་བཞིན་ཨ་ནི་བྲིས་ཡོད་རེད་ཚོད། And some of you asked about, for example, how much this is empty. If this is not at all to scale, if we drew the nucleus in this picture, it would be tiny, you couldn't even see it. བྱས་ཙང་དེ་ག་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོ་གིས་ཨ་ནི་དྲི་བ་དེ་འདྲ་དྲིས་སོང་། སྤྱིར་བཏང་ད་ཁོ་རི་མོ་འདི་ཨ་ནི་ཆེ་ཆུང་མཚོན་པའི་གི་རི་མོའི་གི་ཚད་ཏག་ཏག་ཅིག་ད་ཆགས་ཡོད་མ་རེད། ཁོ་རྡུལ་ཕྲན་གཏེར་རྡུལ་དེ་ཨ་ནི་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ད་འདིའི་ནང་ལོགས་ལ་སྟོང་པའི་གི་ཆ་ག་ཚོད་ཡོད་རེད་ཟེར་ཡ་དེ་ཚོ་གི་སྐད་ཆ་བྱུང་སོང་བ་ཟེར་གྱི། Okay, so you're given this kind of picture, and it gives you the feeling that you understand what an atom is. བྱས་ཙང་འདི་འདྲའི་གི་ཨ་ནི་རི་མོ་གཅིག་ཁྱེད་རང་ཚོ་ལ་ཨ་ནི་གང་ཡང་རུང་བ་གཅིག་གི་ད་བསྟན་ཡོད་རེད། འདི་བསྟན་པའི་གི་རྒྱུ་མཚན་འདི་ལ་བལྟས་བྱས་ཨོ་རྡུལ་ཕྲན་ཟེར་གྱི་འདི་འདྲའི་རེད་ཤག་བསམ་ཡ་གི་ཨ་ནི་བློ་ལ་གཅིག་ཤར་གི་ཡོད་རེད། Okay, let me give you another example, because some of you are working on pressure. བྱས་ཙང་ཨ་ནི་དཔེ་གཞན་པ་གཅིག་སྟོན་དགོས། ཁྱེད་རང་ཚོ་ད་ལྟ་གནོན་ཤུགས་ཀྱི་སྐོར་ལ་ཨ་ནི་སློབ་ཚན་སྦྱངས་བསྡད་འདུག་བ། So if we have a box of gas, you know that there will be pressure that pushes out on the sides. བྱས་ཙང་ད་ང་ཚོ་སྒམ་ཅིག་ཡོད་པ་བྱས། སྒམ་ཅིག་ཡོད་པ་ཡིན་པ་ན་འདིའི་གི་ནང་ལོགས་ལ་ཨ་ནི་རླངས་གཟུགས་ཡོད་ན། རླངས་གཟུགས་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒམ་འདི་གི་ངོས་ཀྱི་ད་སྟེང་འོག་ཕྱོགས་ཚང་མ་ལ་ཨ་ནི་གནོན་ཤུགས་ཀྱི་ཤུགས་ཀྱིས་འབུད་རྒྱག་བཏང་གི་ཡོད་རེད་ཟེར་གི་རེད་བ། And if we heat it up, if we put some fire down here and heat it up, the pressure will get larger until it finally explodes. དེ་ག་ནང་བཞིན་ང་ཚོས་དེ་ནས་མར་དྲོད་བཏང་བ་ཡིན་པས་ན། དྲོད་བཏང་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་སྒང་ལ་ཡོད་པའི་གི་ཨ་ནི་རླངས་གཟུགས་དེ་ཚོ་གནོན་ཤུགས་ཆེ་རུ་ཕྱིན་བྱས་མཐའ་མ་ཨ་ནི་སྒམ་དེ་ཨ་ནི་དོད་ཡ་དེ་འདྲ་ཆགས་འགྲོ་གི་རེད། Okay? Why does that happen? ག་རེ་བྱས་ནས་བྱུང་གི་ཡོད་རེད་ལབ་དུས། So you again have a picture that there are these little atoms, almost like tennis balls or billiard balls, and they're moving in all different directions inside, and that's what the gas is. བྱས་ཙང་ད་ག་བྱས་ནས་རེད་ཟེར་བསམ་པ་ལ་འགྲེལ་བཤད་རྒྱག་དུས་ང་ཚོ་ནམ་རྒྱུན་ག་འདྲས་རྒྱག་གི་རེད་ལབ་པ་ཡིན་པ་ན་སྒམ་གྱི་ནང་ལོགས་ལ་རྡུལ་ཕྲན་མང་པོ་ཡོད་རེད། བྱས་ཙང་རྡུལ་ཕྲན་ཡོད་པ་འདི་གི་མཚོན་རྟགས་ང་ཚོ་ཨ་ནི་སྤོ་ལོ་ཆུང་ཆུང་འདྲ་བོ་འདི་འདྲས་བྲིས་ཀྱི་རེད་བ། བྱས་ཙང་ད་འདི་ཚོ་ཨ་ནི་ཕར་ཚུར་རྒྱུག་བྱས་ཨ་ནི་ཤོག་གུ་གི་ངོས་འདི་ཚོ་ད་སྒམ་གྱི་ངོས་ལ་རྡུང་བྱས་ཨ་ནི་མཐའ་མ་འཐོར་གྱི་རེད་ཟེར་གྱི་ཡོད་རེད་བ། And when one of these atoms hits the wall, it bounces off and produces a push. བྱས་ཙང་ད་འདི་ཚོ་ཁོང་ཚོ་ཕར་ཚུར་རྒྱུག་ཡོང་དུས་ཙམ་པ་ལ་ཨ་ནི་འདི་སྒང་ཡོད་པའི་སྒམ་གྱི་ངོས་ལ་རྡུང་གི་ཡོད་རེད། རྡུང་ཟེར་དུས་ཙམ་པ་ལ་ཨ་ནི་འབུད་རྒྱག་ཅིག་ཐེབས་ཀྱི་ཡོད་རེད། And all of the little pushes, the millions and billions of little pushes that are created by these atoms are what the pressure is. བྱས་ཙང་ད་འདི་འདྲའི་གི་ཨ་ནི་འདི་ནང་ལོགས་ཡོད་པའི་གི་ཨ་ནི་རྡུལ་ཕྲན་ཐེར་འབུམ་མང་པོ་འདི་ཚོ་ཨ་ནི་རྩིག་པའི་ངོས་ལ་སྒམ་འདི་གི་ངོས་ལ་རྡུང་ཡོང་དུས་ཙམ་པ་ལ་འདི་རྡུང་བའི་གི་ཨ་ནི་ཆ་དེ་ལ་ད་རྡུང་བའི་གི་འབྲས་བུ་དེ་ལ་ཨ་ནི་ང་ཚོ་ག་ལབ་ཡོད་རེད་ཟེར་དུས་ཙམ་པ་ལ་གནོན་ཤུགས་ཟེར་གྱི་ཡོད་རེད། And when you heat up the gas, it makes the little atoms go faster, so they're traveling with greater speed. བྱས་ཙང་ཁྱེད་རང་གིས་དྲོད་སྤྲད་པའི་སྐབས་སུ་ལ་དྲོད་ལ་བརྟེན་ནས་རྡུལ་ཕྲན་འདི་ཚོ་འགྲོ་ཡག་མགྱོགས་རུ་འགྲོ་གི་རེད། མགྱོགས་རུ་འགྲོ་བའི་གི་ཨ་ནི་ད་མགྱོགས་ཚད་འདི་དྲོད་ལ་བརྟེན་ནས་ཨ་ནི་ཆེ་རུ་ཕྱིན་པ་རེད། And so when they hit, they give a bigger push, and so you get a greater pressure. བྱས་ཙང་ད་ཁོང་ཚོ་མགྱོགས་རུ་འགྲོ་དུས་ཙམ་པ་ལ་ཨ་ནི་རྡུང་བའི་སྐབས་སུ་ལ་ཨ་ནི་ཤུགས་ཆེ་རྡུང་གི་ཡོད་རེད། འདི་ཡིན་པ་སོང་ཙང་ཨ་ནི་ཡར་འབུད་རྒྱག་བཏང་ཡག་འདི་གནོན་ཤུགས་འདི་ཆེ་ཡོད་རེད་ཟེར་གྱི་ཡོད་རེད། Okay? So if I tell you that, you say, "Ah, now I understand what pressure is and why the pressure goes up when I heat up the gas." བྱས་ཙང་ད་འདི་འདྲའི་གི་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཨོ་རེད་ཤག་ད་གནོན་ཤུགས་ཟེར་ཡ་འདི་ག་ལབ་ཀྱི་ཡོད་མེད། དེ་ག་ནང་བཞིན་འོག་ལ་དྲོད་སྤྲད་པའི་སྐབས་སུ་ལ་ཨ་ནི་གནོན་ཤུགས་ཟེར་ཡ་འདི་ག་བྱས་ནས་ཆེ་རུ་འགྲོ་གི་ཡོད་མེད་ཟེར་ཡ་འདི་ཨ་ནི་མགོ་ཚོས་ཡོང་གི་ཡོད་རེད་བ། Why do we think we understand? བྱས་ཙང་ད་འདི་འདྲའི་མགོ་ཚོས་སོང་བསམ་ཡ་འདི་ག་བྱས་ནས་མགོ་བསམ་གི་ཡོད་རེད་ལབ་དུས། Because I've explained or pictured these things so that they look like things you're familiar with. Like these look like little tennis balls. ཁྱེད་རང་ཚོ་གི་མགོ་ཚོས་སོང་ག་བྱས་ནས་བསམ་གི་ཡོད་རེད་ལབ་ཡིན་པས་ན། ངས་ཀྱི་འགྲེལ་བཤད་རྒྱག་པའི་སྐབས་སུ་ལ་ཁྱེད་རང་ཚོ་འདིའི་སྔོན་ནས་རྒྱུས་མངའ་ཡོད་པའི་གི་ཨ་ནི་ཅ་ལག་དེ་འདྲའི་བེད་སྤྱོད་བྱས་ཡོད་རེད། རི་མོ་བྲིས་སྟངས་དཔེ་ཆ་བཞག་ན་རྡུལ་ཕྲན་འདི་ཚོ་ཨ་ནི་ད་ལྟ་སྤོ་ལོ་ནང་བཞིན་མཚོན་རྟགས་བྲིས་བསྡད་ཡ། And the electrons here look like planets in the solar system. དེ་ག་ནང་བཞིན་ཨ་ནི་རྡུལ་ཕྲན་གྱི་ནང་ལོགས་ལ་གློག་རྡུལ་འདི་ཚོ་གི་འགྲོ་ལམ་འདི་ཨ་ནི་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལོགས་ལ་གཟའ་འདི་ཚོ་གི་ཨ་ནི་འགྲོ་ལམ་ནང་བཞིན་བྱས་ཙང་འདི་ལབ་དུས་ཙམ་པ་ལ་ང་རང་ཚོ་གི་རྒྱུས་མངའ་ཡོད་པའི་གི་ཨ་ནི་མཚོན་རྟགས་འདི་འདྲའི་བེད་སྤྱོད་བྱས་བྱས་ཨ་ནི་རི་མོ་འདི་བྲིས་ནས་བཤད་པ་རེད་བ། But what we really know is that electrons are not at all like planets, and atoms are not at all like tennis balls. ཡིན་ན་ཡང་ང་ཚོས་ཀྱི་ད་ཤེས་དགོས་ཡ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ། རྡུལ་ཕྲན་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གློག་རྡུལ་འདི་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལ་གཟའ་ནང་བཞིན་ཡོད་མ་རེད་ད། དེ་ག་ནང་བཞིན་ཨ་ནི་དེ་ལ་ཡོད་པའི་གི་ཨ་ནི་རྡུལ་ཕྲན་ཟེར་ཡ་འདི་ཚོ་ཨ་ནི་སྤོ་ལོ་ནང་བཞིན་གྱི་རིལ་རིལ་ཅིག་ཡོད་མ་རེད་ད། And the first thing I want to do today, which will be all we'll do until the break, is go through one of the main, most important experiments that shows us that atoms and electrons are not like little tennis balls. བྱས་ཙང་ད་ད་ལྟ་བར་གསེང་གི་བར་དུ་ལ་ཨ་ནི་ངས་ཀྱི་དུས་ཚོད་འདི་ག་པར་བཏང་གི་ཟེར་ལབ་ཡིན་པས་ན། ང་ཚོས་ཨ་ནི་བརྟག་དཔྱད་ཅིག་ཡོད་རེད། བརྟག་དཔྱད་འདིའི་གི་ནང་ལོགས་ལ་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། རྡུལ་ཕྲན་ཟེར་ཡ་འདི་ཨ་ནི་ང་ཚོའི་གི་མཚོན་རྟགས་ལ་སྟོན་པ་ནང་བཞིན་སྤོ་ལོ་ནང་བཞིན་འདི་འདྲའི་རིལ་རིལ་ཅིག་ཡོད་མ་རེད་ད། འདི་མེད་པ་འདི་སྟོན་པའི་གི་བརྟག་དཔྱད་འདི་བཤད་ཀྱི་ཡིན། Now, the physicist Richard Feynman, when he wrote his introductory text, said that the experiment I'm about to show you holds all of the mysteries of quantum mechanics. བྱས་ཙང་ཚན་རིག་པ་ད་དངོས་ཁམས་ཚན་རིག་པ་རི་ཅར་ཕའིན་མན་ཟེར་ཡ་ཡོད་རེད། བྱས་ཙང་ཨ་ནི་ཁོ་རང་གིས་ག་རེ་བཤད་ཡོད་རེད་ལབ་དུས་ཙམ་པ་ལ། ཁོ་རང་གིས་ཨ་ནི་དེབ་ཅིག་ངོ་སྤྲོད་ཀྱི་ནང་ལོགས་ལ་ངེད་ཀྱིས་ཨ་ནི་བརྟག་དཔྱད་འདི་བཤད་ཀྱི་ཡིན། བརྟག་དཔྱད་འདི་གི་ནང་ལོགས་ལ་ཨ་ནི་ཚུལ་མཐུན་དངོས་ཁམས་རིག་པ་དང་འབྲེལ་བའི་གི་ད་གསང་བའི་གི་གནས་ཚུལ། མགོ་རྙོག་པའི་གི་གནས་ཚུལ་ཡ་མཚན་པོ་ག་རེ་ཡོད་པ་ཡིན་པ་ན། འདི་ཚོ་ཚང་མ་ཨ་ནི་བརྟག་དཔྱད་འདི་གི་ནང་ལོགས་ལ་ཚང་བསྡད་ཡོད་ལབ་ཡོད་རེད་ཟེར་གོ། But that's not right either. ཡིན་ན་ཡང་དེ་ཕལ་ཆེར་འགྲིག་ཡོད་མ་རེད། སྐད་ཆ་བཤད་སྟངས་དེ། Right? What I'm going to show you right now is very strange, but by the end of the week, I'll show you things that are even stranger. དེ་ཙང་ད་ད་ལྟ་ང་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་གནས་ཚུལ་ཡ་མཚན་པོ་ཅིག་བསྟན་ཡ་ཡོད། ཡིན་ན་ཡང་ད་ང་ཚོ་གི་བདུན་ཕྲག་རྫོགས་འགྲོ་ག་ལ་མོ་དེ་ལ་དེ་ལས་ཡ་མཚན་པ་དེ་འདྲའི་སྐད་ཆ་སླེབས་ཀྱི་རེད། And I want you to have a feeling for how all of these conclusions are based in experiments, in things we can actually see happen in a laboratory. ཡིན་ན་ཡང་ད་འདི་འདྲས་ཀྱི་ཨ་ནི་ཡ་མཚན་པོའི་གི་འགྲེལ་བཤད་འདི་ཚོ་ཚང་མ་གཞི་གཏུགས་པ་ཡིན་པས་ན་ག་པར་ཐུག་གི་ཡོད་རེད་ཟེར་དུས་ཙམ་པ་ལ། ང་རང་ཚོའི་གི་མཐོང་ཐོས་རིག་གསུམ་གྱི་མྱོང་བསྡད་ཡག་གི་ཨ་ནི་བརྟག་དཔྱད་དེ་འདྲས་ལ་ཐུག་བསྡད་ཡོད་པ་ཨ་ནི་འདི་ཤེས་དགོས་རེད་ད། Now, if everybody can set up the presentation in presentation mode of the ཁྱེད་རང་ཚོའི་ཅོག་ཙེ་སྒང་ལ་ད་ལྟ་ཨ་ནི་ of the PowerPoint. འདི་ནང་ལོགས་ལ་སྟོན་ཡ་ཡོད་རེད་བྱས་ཙང་འདི། Okay, is everybody set up? This was གློག་རྡུལ་འདི་ཚོ་ཨ་ནི་བྲག་རྡོ་ནང་བཞིན་རེད་པས་ལབ་ནས་བྲིས་འདུག་ད་རྡོ་ནང་བཞིན་རེད་པས། རྡོ་རུག་བྲག་ག་རེ་ཡིན་ན་ད་རྡོ་ཆེ་ཆུང་གི་སྐད་ཆ་མི་འདུག So what I'm going to ask the question is whether electrons behave the way familiar material objects like rocks behave. བྱས་ཙང་ད་དྲི་བ་འདི་གིས་ག་རེ་དྲིས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། གློག་རྡུལ་ཟེར་ཡ་འདི་གི་ཨ་ནི་རྣམ་འགྱུར་འདི་ང་རང་ཚོའི་གི་ཨ་ནི་ནམ་རྒྱུན་ཨ་ནི་མྱོང་བསྡད་ཡ་གི་ཨ་ནི་བྲག་རྡོ་དང་ས་རྡོ་ལ་སོགས་པའི་གི་ཨ་ནི་རྣམ་འགྱུར་སྟོན་སྟངས་ནང་བཞིན་གཅིག་པ་ཡོད་རེད་པས་ཟེར་ཡ་འདི་ཨ་ནི་དྲི་བ་བཀོད་ཀྱི་ཡོད། So I'm going to talk about doing an experiment at very large scale, at the scale of everyday life first. བྱས་ཙང་ད་འདིའི་ནང་ལོགས་འདི་སྟོན་ཡ་ལ་ང་ཚོ་བརྟག་དཔྱད་ཅིག་བྱེད་ཀྱི་རེད། བརྟག་དཔྱད་འདི་ཨ་ནི་གཅིག་དང་པོ་བརྟག་དཔྱད་དང་པོ་འདི་ང་ཚོ་ནམ་རྒྱུན་གྱི་ད་ང་རང་ཚོའི་གི་ཁྱད་ཚད་ལ་དཔག་པའི་ཧ་གོ་བསྡད་ཡ་གི་ཁྱད་ཚད་འདི་གམ་ནང་ལོགས་ལ་བཤད་ན། And then we're going to talk about shrinking that experiment down so we're doing it with electrons. བྱས་ཙང་ད་འདི་ནས་ཨ་ནི་ང་རང་ཚོའི་གི་ཁྱད་ཚད་ཀྱི་རིམ་པ་ནས་མར་ཆུང་རུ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 ་བཏང་བྱས་ཨ་ནི་མཐའ་མ་ཨ་ནི་གློག་རྡུལ་གྱི་རིམ་པ་བར་དུ་ལ་མར་ཨ་ནི་བཏང་གི་ཡིན་ད། Okay? This was འདི་བར་དུ། So if you can just go to the first, hit the button and go to the first slide. བྱས་ཙང་ད་འདིའི་རྗེས་ལ་ཨ་ནི་མར་གཅིག་མནན་དང་ཨ་ནི་འདིའི་རྗེས་ཀྱི་ཤོག་ངོས་དེ་མཐོང་གི་རེད། That's it. Good. Okay. མཐོང་སོང་། མར་གཅིག་འགྲོ་ཡིན་པས། ཨོ་ཡ། Does everyone looks like that? Okay. བྱས་ཙང་མི་གཅིག་གི་གཟུགས་བརྙན་ཡོད་རྒྱུ་འགྲོ་ཞིག་འདུག་ཨོ་ཡ། We're going to do an experiment with rocks. རྡོ་དང་མཉམ་དུ་བརྟག་དཔྱད་བྱེད་ཀྱི་ཡིན། And we're going to have someone throwing rocks through doors. བྱས་ཙང་ཨ་ནི་སྒེའུ་ཁུང་ནས་མར་ཨ་ནི་རྡོ་གཞུ་ཡ་བཟོ་འདྲ་བོ་དེ་འདྲས། And the rocks have glue on them, so when they hit the wall behind, they stick. བྱས་ཙང་ད་དེ་འདྲའི་ཨ་ནི་སྒེའུ་ཁུང་ནས་མར་རྡོ་དེ་གཡུགས་ན་རྡོ་སྒང་ལ་སྦྱར་རྩི་ཡོད་ན་སྒེའུ་ཁུང་གི་ཕྱི་ལོགས་ལ་རྩིག་པ་དེ་འདྲ་ཡོད་པ་ཡིན་པ་ན་དེའི་སྒང་ལ་སྦྱར་ནས་བསྡད་ཀྱི་རེད་བ། Okay, now if you push the button, we're going to start by opening one door, the green door. བྱས་ཙང་ད་དེ་ནས་ཨ་ནི་འདིའི་རྗེས་ཀྱི་ཤོག་དེ་རྒྱུགས་དང་། ཨ་ནི་སྒེའུ་ཁུང་འདྲ་གཉིས་འདུག་ད་ཅི། སྒེའུ་ཁུང་གཉིས་ཡོད་ནང་ལོགས་སྒེའུ་ཁུང་གཅིག་སྒོ་ཕྱེ་སོང་། ལྗང་ཁུ་དེ་སྒོ་ཕྱེ་སོང་བ། Okay. And our guy is going to be throwing the rocks. He's not, doesn't have such good aim. He's kind of throwing, a lot of them will hit the wall, but some of them will make it through the door and get through and stick to the wall behind. བྱས་ཙང་ད་ཁོང་ཚོས་ཀྱི་འདུག་སེ་བྱས་རྡོ་གཡུག་དུས་ཙམ་པ་ལ་རྡོ་གཡུག་མཁན་གྱི་མི་དེ་ལག་པ་གཟེ་བོ་མེད་ན་ཨ་ནི་མང་པོ་ཅིག་སྒེའུ་ཁུང་ཁོ་རང་གི་གཡས་གཡོན་དུ་ཕོག་མ་རེད་བ། ཡིན་ན་ད་ཁ་ཤས་སྒེའུ་ཁུང་གི་བརྒྱུད་ནས་འགྲོ་གི་རེད། སྒེའུ་ཁུང་གི་བརྒྱུད་ལ་འགྲོ་མཁན་དེ་ཚོ་ད་རྒྱབ་ལ་རྩིག་པ་ཅིག་ཡོད་པ་ཡིན་པ་ན་རྩིག་པ་དེའི་སྒང་ལ་སྦྱར་ནས་བསྡད་ཀྱི་རེད་བ། ད་ཅི་སྦྱར་རྩི་ཡོད་རེད་ལ་སོགས་སྦྱར་རྩི་ཡོད་ན། Okay, so if you press the button, you'll see what kind of scatter of rocks he gets. བྱས་ཙང་ད་དེའི་རྗེས་ལ་ཤོག་གཅིག་མར་མནན་དང་། མནན་དུས་ཙམ་པ་ལ་ད་ཁྱེད་རང་གི་རྡོ་དེ་གཞུ་བའི་སྐབས་སུ་ལ་སྒེའུ་ཁུང་ནས་ཐོན་བྱས་ཨ་ནི་རྒྱབ་ལོགས་ལ་རྩིག་པ་སྒང་ལ་རྡོ་དེ་ཚོ་ཕོག་པའི་སྐབས་སུ་ལ་རྩིག་པ་སྒང་ལ་ཕོག་སྟངས་ཨ་ནི་རྡོ་དེ་ཚོ་གི་ཤུལ་རྗེས་དེ་འདྲ་ཞིག་བསྡད་ཀྱི་རེད། You have a shape that looks pretty much like the door, the same shape of the door further on that's been projected against the screen. བྱས་ཙང་ད་རྒྱབ་ལ་རྡོ་དེ་ཚོའི་གི་ཕོག་སའི་གི་ས་བཀྲ་དེ་གི་དབྱིབས་དེ་ག་འདྲས་སེ་གྲུབ་ཀྱི་རེད་ཟེར་ན་ཁོ་སྒེའུ་ཁུང་གི་དབྱིབས་འདྲ་བོ་ཞིག་གྲུབ་ཀྱི་རེད། སྒེའུ་ཁུང་ནས་རྡོ་དེ་ཚོ་ཁ་ཐུག་ཕྱིན་བྱས་རྒྱབ་ཀྱི་རྩིག་པ་སྒང་ལ་ཕོག་པ་རེད་བ། Now, everyone in this room knows we don't actually have to do the experiment, that if we did this, that's what would happen, because you know that from everyday life. བྱས་ཙང་ད་འདི་འདྲས་ཅིག་ཡོང་གི་ཡོད་པ་འདི་ང་ཚོ་བརྟག་དཔྱད་དངོས་སུ་བྱེད་དགོས་ཀྱི་ཡོད་རེད་པས་ཟེར་ན་བྱེད་དགོས་ཀྱི་ཡོད་མ་རེད། ག་ཅི་ལབ་ཡིན་པ་ན་ནམ་ཞག་རྒྱུན་དུ་ང་ཚང་ཚོ་གི་མྱོང་བའི་གི་ཐོག་ནས་སྒེའུ་ཁུང་ནས་མར་རྡོ་གཞུས་ན་རྒྱབ་ལོགས་ག་འདྲས་སེ་ཕོག་གི་ཡོད་མེད་དང་ཕོག་སྟངས་ག་འདྲས་སེ་ཕོག་གི་ཡོད་མེད་འདི་ཤེས་ཀྱི་ཡོད་པ་སོང་ཙང་ཨོ་འདི་འདྲས་ཅིག་ཡོང་གི་རེད་བསམ་ཡ་འདི་ང་ཚོ་ཧ་གོ་གི་ཡོད་རེད། Okay? So we do that. Then next, we're going to close that door. Press the button, close that door. ཡང་སྒོ་གཅིག་མནན་ན། And then press the button again, open the other door. Well, give him more rocks and open the other door. དེ་ག་ནང་བཞིན་ཨ་ནི་སྒོ་ནས་གཅིག་མནན་ད་ད་ཅི་སྒོ་བརྒྱབ་བཞག་པ་དེ་སྒེའུ་ཁུང་དེ་ཕྱེ་གི་འདུག་བ། སྒོ་ཕྱེ་བྱས་ད་ད་དུང་ཁོ་ཨ་ནི་རྡོ་གཞུ་བཅུག་ན་དེ་ནས་ཕར། Okay, and now we're going to have him throw his rocks just through the second door and let those also land on the wall. བྱས་ཙང་ད་རྡོ་གཞུས་བྱས་སྒེའུ་ཁུང་ནང་ལོགས་ལ་ཕྱིན་པ་དེ་ཚོ་ཨ་ནི་རྒྱབ་ལ་རྩིག་པའི་ངོས་ལ་ད་གིན་ནང་བཞིན་ཨ་ནི་ཕོག་བཅུག་ན། Okay, and if you press the button, you'll get a second group of rocks. ད་གིན་ནང་བཞིན་ཨ་ནི་ཚུར་ཕྱོགས་དེ་ལ་ཁྱེད་རང་ག་རེ་བྱེད་རེད་ལབ་ཡིན་པ་ན་རྩིག་པ་སྒང་ལ་ཨ་ནི་རྡོ་དེ་འདྲས་ཨ་ནི་ཕོག་བསྡད་པ་ས་དེ་མཐོང་གི་རེད། And they are going to look much like the shape of the second door. They'll just be the original set moved over a little in space. རྡོ་ལ་ཕོག་སའི་གི་ས་བཀྲ་དེ་བལྟས་པ་ཡིན་པས་ན་ད་གིན་ནང་བཞིན་ཨ་ནི་སྒེའུ་ཁུང་གི་བཟོ་ལྟ་ནང་བཞིན་གྲུ་བཞི་རིང་པོ་ཅིག་ཡོད་པ། བྱས་ཙང་ད་ད་གིན་སྒེའུ་ཁུང་དེ་ཕར་ཡོད་དུས་ཙམ་པ་ལ་ད་ལྟ་དེ་ཁོ་དེ་ལ་ཕར་ཕྱོགས་དེ་ལ་ཡོད་ན་སྒེའུ་ཁུང་དེ་ཚུར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྡོ་ཕོག་པའི་གི་ཤུལ་དེ་དེའི་ཚུར་དེ་ལ་ཨ་ནི་གྲུ་བཞི་བྱས་བྱས་བསྡད་བསྡད་པ་མཐོང་གི་རེད། Okay? And again, we don't have to do this experiment. We know how it would turn out. བྱས་ཙང་དེའི་བརྟག་དཔྱད་དེ་ང་ཚོ་དངོས་སུ་ག་ཅིན་བྱེད་དགོས་ཀྱི་ཡོད་མ་རེད་ལབ་ཡིན་པས་ན་ག་འདྲས་ཡོང་གི་ཡོད་པ་དེ་ང་ཚོ་གི་བློ་ལ་ལས་སླ་པོ་བྱས་ནས་ཤར་ཐུབ་ཀྱི་ཡོད་རེད། All right, now press the button and close the door. སྒོ་ནས་ཨ་ནི་གཅིག་མནན་དང་ཨ་ནི་སྒེའུ་ཁུང་དེ་རྒྱག་ཟེར། ཡ་ཡ། Now we're going to take away all of the rocks from the original, from these experiments. བྱས་ཙང་ད་ད་གིན་གྱི་བརྟག་དཔྱད་དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་རྡོ་དེ་ཚོ་ཚང་མ་ཕར་ལེན་པ་བྱས། All right, and now we're going to open both doors at the same time. ད་ང་ཚོ་ག་བྱེད་ཀྱི་ཡིན་ལབ་ཡིན་པས་ན་སྒེའུ་ཁུང་དེ་གཉིས་ཀ་ཕྱེ་གི་ཡིན་ད། And we're going to ask him now to throw his rocks with both doors open. བྱས་ཙང་ད་སྒེའུ་ཁུང་དེ་གཉིས་ཀ་ཕྱེ་བའི་སྐབས་སུ་ལ་ཨ་ནི་ཁྱེད་རང་དེ་ནས་ཨ་ནི་རྡོ་གཞུས་ད། Press the button, མར་མནན་ད། སྒོ་གཅིག་མནན་ད། and you should get a question mark. བྱས་ཙང་ད་རྒྱབ་ལོགས་ལ་དྲི་རྟགས་ཤིག་སླེབས་སོང་། ཨོ། Go, what? Okay. So, do we know? We know what happens with only this door open. And we know what happens with only this door open. Before we do this third experiment, do we know what's going to happen when both doors are open? What will the pattern of rocks look like on the screen? བྱས་ཙང་ད་ང་ཚོས་ཀྱི་ཨ་ནི་སྒེའུ་ཁུང་དང་པོ་དེ་ཕྱེ་བྱས་སྒེའུ་ཁུང་ཡིན་ན་རེད་སྒོ་ཡིན་ན་དེ་དང་པོ་ཕྱེ་བྱས་ཨ་ནི་རྡོ་གཞུས་པ་རེད། རྒྱབ་ལོགས་ལ་ཨ་ནི་ས་བཀྲ་ཅིག་བབས་པ་རེད། སྒེའུ་ཁུང་གཉིས་པ་ཕྱེ་ནས་རྡོ་གཞུས་པ་རེད། རྒྱབ་ལོགས་ལ་ས་བཀྲ་ཅིག་བབས་དུས་ཙམ་པ་ལ་ད་སྒེའུ་ཁུང་གཉིས་ཀ་ཕྱེ་བྱས་ཨ་ནི་རྡོ་ཐེབས་ཐེབས་གཡུགས་པ་ཡིན་པས་ན་རྡོ་རྒྱབ་ལོགས་ལ་ཕོག་སྟངས་དེ་ག་འདྲས་སེ་ཕོག་གི་ཡོད་མེད་ཧ་གོ་བ་ལ་དངོས་སུ་བརྟག་དཔྱད་བྱེད་དགོས་ཡ་དེ་འདྲ་ཡོད་རེད་པས། No. What? No. Nobody thinks they know what will happen? རྒྱབ་ལོགས་ལ་ག་འདྲས་ཡོང་གི་ཡོད་མེད་དེ་ཤེས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། བརྟག་དཔྱད་བྱེད་དགོས་མ་རེད། Oh, we don't need to do the actual experiment. We don't need to do it. Because, yeah, we know. Because you know what it will look like, right? ག་འདྲས་ཡོང་གི་ཡོད་པ་དེ་ང་ཚོ་ཤེས་ཀྱི་རེད་བ། Right? It'll just look like that two sets of rocks that we got before, the one set and the other set, right? ད་གིན་ཨ་ནི་སྒོ་གཅིག་ཕྱེ་བའི་ཨ་ནི་སྐབས་སུ་ལ་རྡོ་ཕོག་སྟངས་དེ་དང་སྒོ་གཉིས་པ་དེ་ཕྱེ་བའི་སྐབས་སུ་སྒོ་ཕོག་སྟངས་དེ་གཉིས་གཉིས་ཚུར་བསྡོམས་པ་ཡིན་པས་ན་ཨ་ནི་འདི་འདྲ་བོ་ཅིག་སླེབས་ཀྱི་རེད་བ། So you can think of it as all the rocks that went through one door plus all the rocks that went through the other door. བྱས་ཙང་འདི་གི་ཨ་ནི་འབྲས་བུ་དེ་ག་འདྲས་ཡོང་གི་རེད་ལབ་ཡིན་པས་ན་སྒོ་དང་པོ་ནས་ཕྱིན་པའི་གི་ཨ་ནི་རྡོ་དེ་ཚོ་དང་སྒོ་གཉིས་པ་ལ་ཕྱིན་པའི་གི་རྡོ་དེ་ཚོ་གི་རྗེས་དེ་བསྡོམས་པ་ཡིན་པས་ན་ཨ་ནི་གྲུ་བཞི་གཉིས་ཆགས་ཀྱི་རེད་བ། དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་ཟེར་གྱི་རེད་བ། Okay. Now, and in fact, if we do that with rocks, it'll come out just the way you think. བྱས་ཙང་དངོས་ཡོད་གནས་ཚུལ་ལ་ཁྱེད་རང་རྡོ་དང་མཉམ་དུ་བརྟག་དཔྱད་བྱས་པ་ཡིན་པས་ན་དེ་འདྲའི་རང་ཡོང་གི་རེད། གྲུབ་འབྲས། But what if we do it with electrons? ཡིན་ན་ཡང་ང་ཚོ་ཨ་ནི་གློག་རྡུལ་དང་མཉམ་དུ་ཨ་ནི་བརྟག་དཔྱད་བྱས་པ་ཡིན་པས་ན་ག་འདྲ་ག་རེ་ཡོང་གི་རེད་ཟེར་དུས། So we can make a device that's sometimes called an electron gun that fires single electrons at a screen and each one makes a mark on the screen. བྱས་ཙང་ད་ང་ཚོས་ཀྱི་ག་རེ་བཟོ་ཐུབ་ཀྱི་རེད་ལབ་ཡིན་པས་ན། འཕྲུལ་ཆས་ཅིག་བཟོ་ཐུབ་ཀྱི་རེད། དེའི་གི་མིང་ལ་ང་ཚོ་སྐབས་རེ་ག་རེ་ཟེར་གྱི་རེད་ལབ་ཡིན་པས་ན་ཨ་ནི་གློག་རྡུལ་གྱི་མེ་མདའ་ཟེར་གྱི་རེད། གང་ལྟར་མ་ལྟར་འཕྲུལ་ཆས་དེ་གི་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། དུས་ཚོད་རེ་རེ་ལ་གློག་རྡུལ་རེ་རེ་བཏང་གི་རེད། གློག་རྡུལ་རེ་རེ་འདུག་ཕྱིན་ཡོང་དུས་ཙམ་པ་ལ། བཏང་ཡོང་དུས་ཙམ་པ་ལ་ཁོ་ཕྱིན་བྱས་རྒྱབ་ལོགས་ཀྱི་དྲ་ཡོལ་ཏིག་གཅིག་གི་སྟེང་ལ་ཕོག་ཡོང་དུས་ཙམ་པ་ལ་ད་གིན་རྡོ་གཞུས་པ་ནང་བཞིན་ཁོ་ཕོག་པའི་ཕོག་ས་དེ་ལ་ཁོ་རྗེས་ཅིག་དོད་པ་བྱེད་བཅུག་གི་ཡོད་རེད། And if we put a barrier with one thin slit in it, we get a bunch of marks that pretty much look like the shape of that slit. བྱས་ཙང་ད་འདི་གི་དྲ་ཡོལ་འདི་གི་ཨ་ནི་འདི་དང་གློག་རྡུལ་སྐྲུན་མཁན་གྱི་ཨ་ནི་ཡོ་བྱད་འདི་གཉིས་གཉིས་ཀྱི་བར་ལ་ ཨ་ནི་ཁྱེད་རང་དངོས་པོ་གཞན་པ་ཅིག་ཨ་ནི་སྐྱེས་པ་རེད། དངོས་པོ་གཞན་པ་དེ་ལ་ག་རེ་ཡོད་རེད་ལབ་ཡིན་པ་ན། སི་ལིཊ་ལབ་དུས་ཙམ་པ་ལ་ཨ་ནི་ཤུར་ཁ་ཡང་མིན་ན་སེར་ཁ་སྟོང་ཆ་ཆུང་ཆུང་ཅིག་ཡོད་རེད། བྱས་ཙང་ད་གློག་རྡུལ་བཏང་ཡོང་དུས་ཙམ་པ་ལ་རྒྱབ་ལ་དྲ་ཡོལ་སྒང་ལ་གློག་རྡུལ་ཕོག་སྟངས་དེ་ག་འདྲས་ཕོག་རེད་ལབ་ཡིན་པ་ན། ཤུར་ཁ་འདི་གི་ཨ་ནི་དབྱིབས་དང་འདྲ་བའི་གི་ཨ་ནི་རྒྱས་ཅིག་ཐོན་རེད། Okay? And if we move the slit over a little bit, this pattern just moves over. དེ་ག་ནང་བཞིན་ཁྱེད་རང་གི་ཤུར་ཁ་འདི་གོ་ས་བརྗེས་བྱས་ཕར་ཚུར་བཏང་པ་ཡིན་པ་ན། འདི་དང་མཉམ་པའི་གི་རྒྱབ་ཀྱི་ཨ་ནི་རྒྱས་དོད་སྟངས་དེ་ཡང་ཨ་ནི་ཕར་ཚུར་འདུག་སེ་བྱས་འགྲོ་གི་རེད་བ། But if we put a pair of slits, like the two open doors, ཡིན་ན་ཡང་ཨ་ནི་ད་ཅི་ཨ་ནི་སྒེའུ་ཁུང་ཡང་མིན་ན་སྒོ་གཉིས་ཡོད་པ་ནང་བཞིན། ཨ་ནི་དེ་ལ་ཤུར་ཁ་སྟོང་ཆ་ཆུང་ཆུང་གཉིས་ཨ་ནི་འདུག་མཉམ་དུ་བྲིས་པ་ཡིན་པ་ན། Now, press the button and see what happens. མར་ཅིག་རྒྱུག་དང་། ཤུགས་ཅིག་མར་རྒྱུག་དང་། ག་རེ་མཐོང་ས་རེད། So these are four pictures from the same experiment. བྱས་ཙང་ཁྱེད་རང་ཚོ་གི་ཨ་ནི་རི་མོ་བཞི་མཐོང་གི་འདུག་ཨ། བྱས་ཙང་འདི་ག་རེ་ཟེར་ལབ་ན། བརྟག་དཔྱད་གཅིག་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་བརྟག་དཔྱད་གཅིག་གི་ནང་ལོགས་ལ་བྱུང་བསྡད་པའི་གི་རི་མོ་མ་འདྲ་བ། པར་མ་འདྲ་བ་གསུམ་རེད། So A, B, C, and D, they're accumulating these marks of individual electrons over a long period of time. བྱས་ཙང་ད་དཀར་ཐིག་རེ་རེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཙམ་པ་ལ། ཨ་ནི་ངོས་འདིའི་སྟེང་ལ་གློག་རྡུལ་རེ་རེ་ཕོག་རྒྱུ་དེ་སྟོན་གྱི་ཡོད་རེད་ད། བྱས་ཙང་ད་གློག་རྡུལ་མང་པོ་ཅིག་བསགས་ཡོང་དུས་ཙམ་པ་ལ། དུས་ཚོད་རིང་པོ་ཅིག་གི་རྗེས་ལ་ཨ་ནི་གློག་རྡུལ་འདི་ཚོ་ཕོག་སའི་གི་རྗེས་ག་འདྲ་ཅིག་དོད་ཀྱི་ཡོད་རེད་ལབ་ཡིན་པས་ན། ཨ་ནི་རི་མོ་མཐའ་མ་འདི་ནང་བཞིན་ཅིག་ཨ་ནི་དོད་ཡོང་གི་ཡོད་རེད། Right? And even when you're at C, it might just look kind of like a uniform spread of electrons. བྱས་ཙང་ད་འདིའི་ནང་ལོགས་ནས་ཀ་ཁ་ག་ང་འདུག་བ། དེ་ཨ་ནི་ག་ཡང་མིན་ན་སི་དེ་ལ་བལྟས་པ་ཡིན་པས་ན། ཨ་ནི་ཁོ་སྤྱིར་བཏང་དམིགས་བསལ་གྱི་གོ་རིམ་མེད་པ་ནང་བཞིན་འདི་འདྲ་ཞིག་འདུག་བ། རྗེས་དེ། But if you wait long enough and collect enough of these marks, you eventually get the pattern D with these stripes in it. བྱས་ཙང་ཡིན་ན་ཡང་ཁྱེད་རང་དེ་ག་རང་ཨ་ནི་གློག་རྡུལ་རེ་རེ་བཏང་བྱས་དུས་ཚོད་རྒྱུན་རིང་པོ་སྒུག་པ་ཡིན་པས་ན། ཨ་ནི་མཐའ་མ་དེ་ལ་ཁྱེད་རང་ག་རེ་རག་གི་རེད་ལབ་ཡིན་པས་ན། ད་ལྟ་པར་མཐའ་མ་འདི་ནང་ལ་ཡོད་པ་ནང་བཞིན་གྱི་ཨ་ནི་ད་རི་མོའི་གི་རྗེས་དོད་ཡ་ཞིག་འདུག་བ། འདི་མིག་ལམ་ཐབས་ཀྱི་རི་མོ་ཟེར་གྱི་ཡོད་བ། དཀར་ཁྲ་ནག་ཁྲ་ཡོད་མཁན་དེ་དོད་ལ་ཡོང་གི་ཡོད་རེད། Now, you could throw rocks through doors forever, and you would never get stripes like that. ཡིན་ན་ཡང་ཁྱེད་རང་སྒེའུ་ཁུང་སྒོ་གཉིས་ཕྱེ་བྱས་ཨ་ནི་རྦད་དེ་མི་ཚེ་གང་ཚང་ཡང་མིན་ན་དུས་གཏན་དུ་དེ་ནས་མར་རྡོ་གཞུས་ནས་རྡོ་ག་ཚོད་གཞུས་ནས་ཨ་ནི་རི་མོ་འདི་ནམ་ཡང་དོད་མ་རེད། So, in some way, and remember, at any given time, there's only one electron that's passing through the device. བྱས་ཙང་ད་ཁྱེད་རང་ཚོ་བརྟག་དཔྱད་ནང་ལོགས་ལ་ཤེས་དགོས་ཡ་ག་རེ་ལབ་ཡིན་པས་ན། དུས་ཚོད་རེ་རེ་ལ་འདི་ནས་ཕར་འགྲོ་བསྡད་མཁན་གྱི་གློག་རྡུལ་འདི་གཅིག་གཅིག་མིན་ཞིག་ཡོད་མ་རེད་ད། And here's something even stranger. If you look, there are some in the dark parts, that's where few electrons are landing, where it's black, the black stripes. བྱས་ཙང་ད་འདི་གི་ཨ་ནི་རི་མོ་འདི་ནང་ལོགས་བལྟས་པ་ཡིན་པས་ན། སྤྱིར་བཏང་ཨ་ནི་དཀར་ཐིག་ཡོད་ས་དང་ནག་ཐིག་ཡོད་ས་ཆགས་བསྡད་འདུག་བ། ནག་ཐིག་ཡོད་ས་འདི་ཚོའི་གི་ནང་ལོགས་ལ་ཡིན་པས་ན་ཨ་ནི་དཀར་ཐིག་ཁ་ཤས་སླེབས་བསྡད་འདུག་བ། གློག་རྡུལ་ཁ་ཤས་དེ་ལ་ཕོག་བསྡད་འདུག་བ། Now, if I only have one slit, some electrons will land in that dark spot. བྱས་ཙང་ད་འདི་ག་ནང་བཞིན་ངེད་ཀྱི་ཨ་ནི་ཤུར་ཁ་དེ་གཅིག་མིན་ཞིག་མེད་པའི་སྐབས་སུ་ལ། ཨ་ནི་གློག་རྡུལ་ཁ་ཤས་ད་ལྟ་ནག་པོ་ཡོད་སའི་གི་ཨ་ནི་ས་ཆ་འདི་ཚོ་ལ་ཡང་ཨ་ནི་ཕོག་ཡོང་གི་རེད། And if I only have the other slit, some electrons will land in the dark, where the dark spots are. དེ་ག་ནང་བཞིན་ཨ་ནི་འདི་ནང་ལོགས་ལ་སྒོ་གཉིས་ཡོད་ནང་ལོགས་ཡང་སྒོ་གཉིས་པ་དེ་ཕྱེ་བ་ཡིན་པས་ན། དེ་ག་ནང་བཞིན་ནག་ཐིག་ཡོད་སའི་གི་ས་ཆ་དེ་ལ་ཨ་ནི་གློག་རྡུལ་ཁ་ཤས་ཕོག་ཡོང་གི་རེད། But when both slits are open, no electrons land there. ཡིན་ན་ཡང་ཨ་ནི་ཤུར་ཁ་གཉིས་ཀ་སྒོ་ཕྱེ་ཡོང་དུས་ཙམ་པ་ལ་རེ་རེ་ཕྱེ་བའི་སྐབས་སུ་ལ་ཨ་ནི་གློག་རྡུལ་ཕོག་སའི་གི་གནས་འདི་ཚོ་ལ་ཨ་ནི་གློག་རྡུལ་ཕོག་གི་ཡོད་མ་རེད། གོ་སོང་ཙང་ད་ལྟ་ཕི་ནང་ལོགས་ནག་པོ་ཡོད་ས་ཞིག་འདུག་ཨ། Okay, so that is just an experimental fact. That we know is what actually happens in the world we live in. བྱས་ཙང་ད་འདི་ག་རེ་ལབ་ཡིན་པས་ན་ཨ་ནི་བརྟག་དཔྱད་ཀྱི་གྲུབ་འབྲས་ཅིག་རེད། དངོས་ཡོད་ཀྱི་འཇིག་རྟེན་གྱི་ནང་ལོགས་ལ་ཨ་ནི་དངོས་སུ་བྱུང་བསྡད་པ། དངོས་སུ་བྱུང་ཡ་ཡོད་པ། མཐོང་ཡ་ཡོད་པའི་གི་ཨ་ནི་ད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། Okay? Which means that you can't think of electrons as like little rocks. བྱས་ཙང་ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་པས་ན། གློག་རྡུལ་ཟེར་ཡ་འདི་ཨ་ནི་རྡོ་ཆུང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 ་དེ་འདྲས་མ། རྡོ་དེ་ཚོ་ཞིབ་བཤེར་བཟོས་བཞག་པའི་གི་ཨ་ནི་གནས་ཚུལ་ཆ་འདྲ་གཅིག་ལ་ཨ་ནི་བསམ་བློ་བཏང་ཡ་མེད་པ་འདི་ཨ་ནི་ཤེས་ཀྱི་ཡོད་རེད། You really can't think of electrons like little planets that are orbiting around the atom. བྱས་ཙང་འདི་ལབ་དུས་ཙམ་པ་ལ་གློག་རྡུལ་ཟེར་ཡ་འདི་ཨ་ནི་ཉི་མའི་གི་ཁྱིམ་རྒྱུད་ནང་ལ་སྐོར་ར་སྐོར་བསྡད་མཁན་གྱི་ཨ་ནི་གཟའ་འདི་ཚོ་ནང་བཞིན་ཁོ་རིལ་རིལ་རྡོག་རྡོག་ཆུང་ཆུང་འགྲོ་བསྡད་མཁན་ཅིག་ཨ་ནི་མིན་པ་འདི་སྟོན་གྱི་ཡོད་རེད། So these pictures make you feel like you understand what an atom is, but they're really somewhat misleading. བྱས་ཙང་ད་འདི་འདྲའི་གི་ཨ་ནི་རི་མོ་འདི་ཚོ་སྟོན་པའི་སྐབས་སུ་ལ་རི་མོ་འདི་ཚོས་གི་ཁྱེད་རང་ཚོ་ལ་ག་རེ་ཚོར་བཅུག་གི་རེད་ཟེར་ལབ་ཡིན་པས་ན། ཨོ་རི་མོ་འདི་ལ་བལྟས་བྱས་ད་ངས་རྡུལ་ཕྲན་ཟེར་ཡ་འདི་ག་འདྲས་བྱུང་བས་མགོ་ཚོས་སོང་བསམ་ཡ་འདི་བསམ་བཅུག་གི་རེད། ཡིན་པས་ཡིན་ན་ཡང་སྐབས་རེ་ཨ་ནི་རི་མོ་འདི་ཚོས་གི་ཨ་ནི་ཁྱེད་རང་ལ་ག་རེ་སྤྲད་ཀྱི་རེད་ཟེར་ལབ་ཡིན་པས་ན་གོ་བ་ནོར་སྐྱོན་དེ་འདྲ་སྤྲད་ཀྱི་རེད་ད། So one of the thoughts I think that's part of Buddhism is that there's a lot of illusion in the world. That is, the world appears to you a certain way, but in reality, it can be quite different. བྱས་ཙང་ད་འདི་ཨ་ནི་གནས་སྟངས་འདི་གཅིག་བྱས་ན་ཁྱེད་རང་ཚོ་ནང་ཆོས་ནང་ལོགས་ལ་རྒྱུས་མངའ་ཆེན་པོ་ཡོད་རེད། བྱས་ཙང་འདི་ག་རེ་ལབ་ཡིན་པས་ན་ཨ་ནི་གནས་སྟངས་མང་པོ་གཅིག་ལ་ཨ་ནི་འཇིག་རྟེན་ཟེར་ཡ་འདི་ང་ཚོས་ཀྱི་སྣང་བ་ནང་བཞིན་ཡོད་མ་རེད་ད། སྣང་ཚུལ་གཞན་པ་གཅིག་དང་གནས་ཚུལ་གཞན་པ་གཅིག་ཡོད་པའི་གི་ཨ་ནི་སྐབས་མང་པོ་ཡོང་གི་ཡོད་རེད་ད། And what we find in physics is that's certainly true. བྱས་ཙང་འདི་འདྲའི་གི་ཨ་ནི་སྣང་ཚུལ་དང་གནས་ཚུལ་མ་འདྲ་ཡོད་པ་འདི་དངོས་ཁམས་ཚན་རིག་གི་ནང་ལོགས་ལ་ཨ་ནི་100%ཨ་ནི་བདེན་པ་ཡིན་པ་ཨ་ནི་མཐོང་གི་ཡོད་རེད། And the question is, how can we make sense of what electrons are so that we understand why they behave this way? བྱས་ཙང་ད་སྣང་ཚུལ་དང་གནས་ཚུལ་འགལ་བ། སྣང་ཚུལ་དང་གནས་ཚུལ་མ་འདྲ་ཡིན་པ་འདི་100%ངེས་པ་ཡིན་པས་ན། བྱས་ཙང་ད་འདི་འདྲའི་གི་ཨ་ནི་སྣང་ཚུལ་འདི་འདྲའི་སྟོན་བསྡད་མཁན་གྱི་གློག་རྡུལ་ཟེར་ཡ་འདི་ཨ་ནི་ག་འདྲས་ཅིག་ཡོད་རེད། ག་བ་ཡོད་རེད། གློག་རྡུལ་ཟེར་ཡ་འདི་གི་གནས་ཚུལ་འདི་བརྟག་དཔྱད་འདི་ལ་བརྟེན་ནས་ག་འདྲས་ཅིག་ཡོད་པ་འདི་ག་འདྲས་སྟོན་གྱི་ཡོད་རེད་ཟེར་ཡ་འདི་ཨ་ནི་ད་ང་ཚོ་གི་ཨ་ནི་ད་ག་ལ་བར་དཀའ་ངལ་མ་སོང་གོ་བ་ལེན་དགོས་ཡ་ལས་ཀ་བྱེད་དགོས་ཡ་འདི་ཆགས་ཀྱི་ཡོད་རེད། Okay. Now, this is one of the cases where there's no agreement among physicists. བྱས་ཙང་ད་སྣང་ཚུལ་འདི་གི་གློག་རྡུལ་གྱི་གནས་ཚུལ་ག་རེ་སྟོན་གྱི་ཡོད་རེད་ཟེར་ཡ་འདི་གི་ཐོག་ལ་སྐད་ཆ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དངོས་ཁམས་ཚན་རིག་པ་ཚོས་ཨ་ནི་ཁ་མཐུན་གྱི་ཡོད་མ་རེད། མགོ་ཚོས་སོང་། What quantum mechanics provides us is a way to mathematically predict what we'll see. བྱས་ཙང་ཚད་རྡུལ་དངོས་ཁམས་རིག་པ་གི་ནང་ལོགས་ལ་རྩིས་བསྐོར་བའི་གི་ཐོག་ནས་བརྟག་དཔྱད་འདི་འདྲས་ཅིག་བྱས་པ་ཡིན་པས་ན་ཨ་ནི་འབྲས་བུ་ག་འདྲས་ཅིག་མཐོང་གི་རེད་ཟེར་ཡ་འདི་གི་ཨ་ནི་སྔོན་ཚོད་དེ་བྱེད་ཐུབ་ཀྱི་ཡོད་རེད། And those predictions are amazingly accurate. So you can predict some numbers to 12 decimal places and check in the laboratory and the predictions come out correct. བྱས་ཙང་ད་འདི་འདྲའི་གི་ཨ་ནི་རྩིས་ཀྱི་ཐོག་ནས་ཨ་ནི་ཐིག་ཐུབ་ཡ་དེ་སྔོན་ཚོད་བྱེད་ཐུབ་ཡ་གི་ཆ་དེ་ཧང་སང་ཡ་གི་ཚད་མཐོ་པོ་ཆགས་བསྡད་ཡོད་རེད། རྩིས་ཀྱི་ནང་ལོགས་ལ་བརྟག་དཔྱད་དེ་འདྲས་ཅིག་བྱས་པ་ཡིན་པས་ན་གྲུབ་འབྲས་དེ་འདྲས་ཅིག་ཡོང་ས་རེད་ཟེར་ཡ་རྩིས་ཀྱི་ནང་ལོགས་སླེབས་བསྡད་རྒྱུ་འདི་ཨ་ནི་12་decimal ལབ་དུས་ཙམ་པ་ལ་ཀླད་ཀོར་གྱི་རྗེས་ལ་ད་དུང་ཀླད་ཀོར་དེ་འདྲས་12ཡོད་སའི་གི་ཨ་ནི་ཚེག་བར་དུ་ཨ་ནི་ཐེག་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ། རྩིས་ཀྱི་ཐོག་ནས་སྔོན་ཚོད་བྱེད་ཡ་དེ་དང་སྔོན་ཚོད་བྱེད་པ་དེ་བརྟག་དཔྱད་དངོས་སུ་བྱེད་པའི་སྐབས་སུ་ལ་མགོ་ཐུག་ཡ་དེ་ཧང་སང་ཡ་གི་ཚད་མཐོ་བོ་ཨ་ནི་སྔོན་ཚོད་བྱེད་ཐུབ་ཀྱི་ཡོད་རེད། And to take an example that someone asked about, when in the Second World War, physicists realized that quantum mechanics suggests that you can make atomic weapons. And so Einstein wrote a letter to Franklin Roosevelt saying that the United States should have a crash program to build an atomic bomb because the theory said, in principle, you could make a bomb. བྱས་ཙང་ཁྱེད་རང་ཚོ་ད་གིན་དམག་ཆེན་གཉིས་པའི་སྐབས་སུ་རྡུལ་ཕྲན་མཚོན་ཆ་བཟོ་ཡ་སྐད་ཆ་བཤད་ཀྱི་འདུག་བ། བྱས་ཙང་ད་དམག་ཆེན་གཉིས་པའི་སྐབས་སུ་ལ་ཨའིན་སི་ཊན་གྱིས་འདིའི་སྐབས་སུ་ཨ་རི་གི་སྲིད་འཛིན་ལ་རོ་ཛི་ཝེལ་ལ་འདི་ལ་ཡི་གེ་བཏང་རེད། ངས་ཀྱི་རྣམ་གཞག་གི་ཐོག་ནས་བལྟས་པ་ཡིན་པས་ན། འགྲོ་སྟངས་ཐོག་ནས་བལྟས་པ་ཡིན་པས་ན་རྡུལ་ཕྲན་མཚོན་ཆ་ཟེར་ཡ་ཅིག་ཨ་ནི་བཟོ་ཐུབ་དགོས་ཀྱི་འདུག་བྱས་ཙང་ད་འདི་དངོས་སུ་བཟོ་ཐུབ་ཀྱི་ཡོད་མེད་ལག་བསྟར་བཏང་ཡག་ཆེད་དུ་ལ་ཨ་རིའི་གཞུང་གིས་ཨ་ནི་འདི་ལ་ལས་གཞི་ཅིག་ཨ་ནི་འགོ་འཛུགས་བྱེད་དགོས་འདུག་ལབ་བྱས་ཁོ་ཡི་གེ་བཏང་པ་རེད། And of course, they designed and built the bomb, and it worked. So we know something about the theory is telling us the truth about the nature of matter. བྱས་ཙང་འདི་ག་ནང་བཞིན་ཁོང་ཚོས་ཀྱི་ད་གིན་ལས་གཞི་ལབ་ཡ་ཡོད་ད། ད་ལྟ་ཁ་སང་ང་ཚོ་སྐད་ཆ་བཤད་པ་ལས་གཞི་དེ་བཟོས་པ་རེད། ལས་གཞི་དེ་བཟོས་བྱས་འཕྲུལ་ཆས་བཟོས་བྱས་ཁོང་ཚོས་ཀྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་བཟོ་ཐུབ་པ་བྱུང་བ་རེད། རྡུལ་ཕྲན་མཚོན་ཆ་བཟོ་ཐུབ་པ་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། འདིའི་སྔོན་ལ་ཨ་ནི་འདི་འདྲས་ཀྱི་བཟོ་ཐུབ་དགོས་ཀྱི་འདུག་ཟེར་མཁན་བཤད་བསྡད་མཁན་ཚད་རྡུལ་དངོས་ཁམས་རིག་པའི་གི་རྣམ་གཞག་འདི་གིས་ཨ་ནི་ དངོས་པོ་ཟེར་གྱི་ཡོད་ནི་རེད། བེམ་རྫས་ཟེར་གྱི་ཡོད་ནི་རེད། དེ་ཚོའི་གི་ཨ་ནི་སྐོར་ལ་བཤད་བཞག་པའི་གི་གནས་ཚུལ་མང་པོ་ཅིག་འགྲིག་བསྡད་ཡོད་པ་བདེན་པ་ཡིན་དགོས་ཡ་ཅིག་ཨ་ནི་སྟོན་གྱི་ཡོད་རེད། Okay? But we really don't understand in a deep sense exactly what's going on. ཡིན་ན་ཡང་ལག་བསྟར་འདི་འདྲའི་ཐུབ་མིན་ལ་མ་ལྟོས་པའི་ཨ་ནི་ཁོ་ཞིབ་ཕྲ་མོ་ད་ཕྲ་བོ་ཞེ་པོ་གི་མར་རིམ་པ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད། བྱེད་སྟངས་ག་འདྲས་ཡིན་མིན་ཟེར་ཡ་དེ་ད་ལྟ་ཡིན་ནའི་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། So I'll be able to explain to you how you can actually make these predictions, how the mathematics works, but the mathematics by itself is not going to tell you exactly what's going on in the physical world. འོ་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་དུས་ཙམ་པ་ལ་ཨ་ནི་རྩིས་སྐོར་བའི་གི་ཐོག་ནས་བརྟག་དཔྱད་བྱས་པ་ཡིན་པས་ན་གྲུབ་འབྲས་ག་འདྲས་མཐོང་གི་རེད་ཟེར་ཡ་འདི་ཨ་ནི་ང་ཚོ་གི་སྔོན་ཚོད་བྱེད་ཐུབ་ཀྱི་རེད། ཚད་ཐིག་ཐུབ་ཀྱི་རེད། ཡིན་ན་ཡང་རྩིས་ཀྱི་ཐོག་ནས་ག་རེ་སྟོན་ཐུབ་ཀྱི་མ་རེད་ལབ་ཡིན་པས་ན་བརྟག་དཔྱད་བྱས་ནས་འདི་འདྲས་ཡོང་དགོས་ཡ་འདི་ག་ཅི་ནས་ཡོང་གི་ཡོད་རེད་ཟེར་ཡ་འདི་ཨ་ནི་བཤད་ཐུབ་མ་རེད། And we'll talk about several different ways of understanding what's really happening. བྱས་ཙང་ད་འདི་འདྲའི་གི་བརྟག་དཔྱད་ཀྱི་ནང་ལོགས་ལ་ཨ་ནི་ག་རེ་ག་རེ་ཡོང་གི་ཡོད་མེད་ཟེར་ཡ་འདི་ཨ་ནི་ལྟ་སྟངས་མ་འདྲ་བ་མང་པོ་ཅིག་གི་ཐོག་ནས་ཨ་ནི་ང་ཚོ་གི་ད་འཛིན་གྲྭ་ནང་ལ་མར་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། And just to give you an example, in one of the ways of understanding it, everything is deterministic, and so there's complete causality from beginning to end. བྱས་ཙང་ད་འདི་འདྲའི་གི་ཨ་ནི་འགྲེལ་བཤད་རྒྱག་སྟངས་གོ་བ་ལེན་སྟངས་མང་པོ་ཡོད་པའི་གི་ནང་ལོགས་ནས་ཨ་ནི་དཔེ་ཅིག་བཞག་པ་ཡིན་པས་ན་རིགས་གཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོས་ཧ་གོ་ཐུབ་མིན་ལ་མ་ལྟོས་པའི་ཁོ་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཅན་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་རྒྱུ་ངེས་ན་ཨ་ནི་འབྲས་བུ་འདི་འདྲ་ཞིག་ཡོང་གི་རེད་ཟེར་ཡ་ངེས་རེད། དེ་ཚོ་ཐག་དང་པོ་ནས་ཐག་ཆོད་ཚར་རེད་ཟེར་མཁན་གྱི་ཨ་ནི་འགྲེལ་བཤད་རྒྱག་སྟངས་གཅིག་ཡོང་གི་ཡོད་རེད། But in another way of understanding what's going on, it's indeterministic, and an experiment, two experiments can start out in exactly the same physical state, but come out differently in the end. བྱས་ཙང་རིགས་གཅིག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་འདི་འདྲའི་གི་ཨ་ནི་གྲུབ་འབྲས་ག་རེ་ཡོང་གི་ཡོད་མེད་ཟེར་ཡ་འདི་ཨ་ནི་ཐག་ཆོད་པའི་གི་གནས་སྟངས་ཅིག་ཡོད་མ་རེད། ཁོར་ཡུག་གཅིག་པ་གཅིག་རྐྱང་གི་ནང་ལོགས་ལ་བརྟག་དཔྱད་གཅིག་པ་གཅིག་རྐྱང་བྱས་པ་ཡིན་པ་ན་ཨ་ནི་ཁོའི་གི་གྲུབ་འབྲས་ག་རེ་ཡོང་གི་ཡོད་རེད་ཟེར་ཡ་འདི་མ་ངེས་པ་ཆགས་བསྡད་ཡོད་རེད། གྲུབ་འབྲས་མ་འདྲ་བ་ཡོང་སྲིད་ཀྱི་རེད་ཟེར་མཁན་གྱི་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད། So one of the questions that was asked was, what does quantum mechanics say about causality? And the answer is, we don't know. བྱས་ཙང་དེ་ག་ནང་བཞིན་ད་གིན་དྲི་བ་གཅིག་གི་ནང་ལོགས་ལ་ཚད་རྡུལ་དངོས་ཁམས་རིག་པའི་གི་ནང་ལོགས་ལ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་སྐོར་ལ་ག་རེ་ཤེས་ཀྱི་རེད་ཟེར་ཡ་གི་དྲི་བ་འདུག་བ། བྱས་ཙང་དྲི་བ་དེ་ཚོ་ལ་ལན་ག་རེ་ལབ་ཡིན་པས་ན་ང་ཚོ་ལ་ལན་མེད་ཟེར་ཡ་དེ་རེད། What we know is that somehow we have to come up with a theory that actually explains what we see. ཡིན་ན་ཡང་ང་ཚོའི་གི་ཨ་ནི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོའི་གི་ཨ་ནི་རྣམ་གཞག་ཅིག་བཟོས་ཡོད་རེད། རྣམ་གཞག་འདིའི་གི་ཐོག་ནས་ང་ཚོའི་གི་ག་རེ་མཐོང་གི་ཡོད་པ་འདི་ཨ་ནི་འདི་འདྲས་ཅིག་མཐོང་གི་འདུག་ད་ཟེར་ཡ་ཨ་ནི་འགྲེལ་བཤད་རྒྱག་ཐུབ་ཡ་གི་རྣམ་གཞག་ཅིག་བཟོས་བཞག་ཡོད་རེད། But that requires us to use, to some extent, our imagination and to invent different possibilities and then see if we can check in the world. བྱས་ཙང་ད་འདི་འདྲའི་གི་ནང་ལོགས་ལ་ལས་ཀ་བྱེད་ཡོང་དུས་ཙམ་པ་ལ་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པ་ན་ང་རང་ཚོ་གི་ཨ་ནི་ད་བསམ་བློའི་གི་བརྟག་དཔྱད། དེ་ག་ནང་བཞིན་ཨ་ནི་བསམ་བློའི་གི་བརྟག་དཔྱད་བྱེད་སྟངས་མ་འདྲ་བ་གི་ཐོག་ནས་ཨ་ནི་འདི་འདྲས་བྱས་ན་ཡོང་གི་འདུག་པས། འདི་འདྲས་བྱས་ན་འགྲིག་གི་འདུག་པས་ཟེར་ཡ་གི་ཨ་ནི་འདི་འདྲས་གི་ད་ག་རེ་ཟེར་དགོས་རེད། སྒྲོམ་གཞི་འདྲ་བོ་གནས་སྟངས་འདྲ་བོ་མང་པོ་བཟོ་དགོས་ཀྱི་ཡོད་རེད། So the very first problem that people had to confront in understanding quantum mechanics is how you can possibly get these stripes that you see on that screen. བྱས་ཙང་ད་ནམ་ཞག་མི་དཀྱུས་མ་ཚོས་ཀྱིས་ཚད་རྡུལ་དངོས་ཁམས་རིག་པ་ཨ་ནི་མགོ་ཚོས་ཡ་གི་ཐབས་ཤེས་བྱེད་པའི་སྐབས་སུ་ལ་གདོང་ལེན་བྱེད་དགོས་ཡ་འགྲེལ་བཤད་རྒྱག་དགོས་ཡ་གི་གནས་ཚུལ་དང་པོ་དེ་ག་རེ་ལབ་ཡིན་པས་ན། བརྟག་དཔྱད་འདིའི་ནང་ལོགས་ལ་ཨ་ནི་ད་ལྟ་རི་མོ་ཅིག་བབས་འདུག་ཨ། དཀར་ཁྲ་ནག་ཁྲ་ཅིག་རི་མོ་འདི་ཨ་ནི་གློག་རྡུལ་བཏང་བྱས་རི་མོ་འདི་ག་འདྲས་བྱས་ནས་བབས་ཀྱི་ཡོད་རེད། ག་བྱས་ནས་བབས་ཀྱི་ཡོད་རེད་ཟེར་ཡ་འདིའི་གི་ལན་འདི་ཨ་ནི་རྒྱག་དགོས་ཡ་འདི་རྒྱག་ཐུབ་པ་བྱེད་དགོས་ཡ་འདི་ཨ་ནི་གདོང་ལེན་དང་པོ་དེ་རེད། So it's time for tea.